King of the jungle. བེ་བི་མིང་ག་རེ་ལབ་ན་ཡ། ཐང་པོ་འདུག་ལ་ཟེར་ར། ཨ་ནི་འདི་ལག་པ་བརྒྱུད་ད་འཛུགས། དེ་རིང་ཕོག་ཤོག་ག་ཡང་ཚང་མ་ག་ཡིན། नशा बहुत अच्छा है दोनों। དེ་མ་ལ་ཟེར་ད། གང་ཁྱེད་ལ། ཨོན་ཅི་རེད། ཧ་ཨོན་རེད། ཨེ་ཅི། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome to Itsiri Shelter. ཁམས་བཟང་། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་རེད་ལབ་ན། ད་ངའི་བརྙན་ཐུང་འདི་ག་མ་ལ་ཡིན་ལ་ང་ཚོ་ཨི་ཙི་ཊི་ཅེ་ནལ་ནང་ལ་ད། མི་མང་གསར་ཞིག་སླེབས་ཡོད། ག་བའུ་བ་ལི་ཨ་བ་དེ་ད། ཨ་བ་དེ། ས་བ་དེ་དེ། ཡག་པོ་ཞིག་འཇུ་མི་འདུག་གོ། ལེ། གདོང་པ་དཀར་བོར་ད་ཡིན་མི་འདི་པར་མ་ནི་འདི། ཐའི་མ་གདོང་པ་འདི་ངས་འདི་བྱེད་འོ་ངས་སི་ཊི་ཀར་བཀའ་ཤག King of the jungle. ཨ་ནི། ཨ་ལེ། ཨེ་འདི་རེད། མིང་ཤོག་ཡོད་ཅིག་དེ་མིང་ཁྱེད་ལ་ཐའི་མ་འགྲོ་ཨ་མ་ཕ་ལ་མིང་ཡོད་འདི། ཨ་ནི་ད། སྤུ་གུ་མིང་ལས་ཅོ་ཨོ་ད་དང་པོ་མིང་ལ་ཡང་ད་ལྟ་བ་ར་ད་མིང་ག་ནི་མ་པར་སལ་ཕྱིན་བཏང་ཡ་ར། མིང་ང་ཚོ་གོང་ས་མཆོག་ལ་ཞུས་ཡིན་པ། ཨ་ནི་ཁོང་མིང་ཞུས་རེད་གོང་ས་མཆོག་ལ། ཨ་ནི་ག་རེ། ཤོ། གོང་ས་མཆོག་ལ་ཁོང་མིང་ཞུས་རེད། ཨ་ནི་མིང་ག་རེ། ང་ཚོ་ད་མིང་ག་རེ་རག་ལབ་ན་ཡ་ང་ཚོ་ད་ཉིན་ཧ་གོ་ཡོད་ར། ཨ་ནི། བྱམས་བརྩེ་ཡོད་རེད་ཨ་མ། ག་རེ་ག་མ་རེད་ཨིན་འགྲོ་རང་ཅན་རེད། མིང་ག་རེ་ལབ་ན་དེ་ངས་སྟོན། ཨ་ནི་ང་ཚོ་ཧ་གོ་ཡོད་ཡིན་ནའི་ཡང་ཉིན་ཧ་གོ་ར། ཨ་རེ་ནི་ཅི་ད། ད་ནི་ད་ཨ་ལེ། ཡུ་ཊུབ་ཏིས་ཁ་ཅག་ཏིས་ཀ། ཏོ་ཤི་ཏོ་ཤི་ནི་ཅི། གྲོ་ཏོ་ཤི་དེ་ཁ་མ་ཤ་ཤི་ཡུ་ཊུབ་ཏིས་ཀ། ཨ་མ་འོ་ཏིས་ཏིས་ཏིས་ཤི་ཤི་ཁ་རེ། ཏིས་ད། ཨོ་ད་ཁྱེད་ཚོ་ང་ཚོ། མ་རེད་ཏིས་ཀུ་ད། ཨོ་ང་ཚོ་ད་ལྟ་ཏིས་ཅིག་བྷི་རེག་ལེན་འོང་དུ་སོ་ག་ཅི་ན་བེ་བི་ངུ་ས་ཨ་ནི་འོ་མ་སྤྲད་ཕྱིར་ཨ་ནི་འོ་ཞིག་ནི་ད་ད་ལྟ་ཉ་ཡིན་དེ། ད་ལྟ་ཁྱེད་ཚོ་ཤི་བེ་བི་ར་བ་དེ། དེ་ཉ་ཡིན་ད་ལྟ་ཉ་ད་མ་སི་ནི་མིག་ལྟ་དེ་ཞིག་ང་ཚོ་ལས་ཨོ། དེ་ཟུར་དེ་ལ་ཐུག་གུ་ད་ད་ད། བེ་བི་མིང་ག་རེ་ལབ་ན་ཡ་ཨ་ནི་ཡ་དེ། ང་ཚོ་ཆོས་ཞུས་ཡིན་པ་བེ་བི་མིང་དེ། བེ་བི་མིང་བསྟན་འཛིན་ཚེ་རིང་རེད་ལས། ད་ལྟ་བུ་བུ་མོ་ཡིན་ང་ཚོ་ཁས་ལེན་མེད་ཡ། བསྟན་འཛིན་ཚེ་རིང་ལབ་དེ་བུ་ལས་འགྲོ་རེད་བུ་མོ་ལས་འགྲོ་རེད་མིང་ཡ། སྐད་ཆ་སྐྱོ་རེད་ཁྱོད་ཚོ། བསྟན་འཛིན་ཚེ་རིང་ལབ་དེ་ཡ་མིང་བུ་དང་བུ་མོ་ག་རེ་ཡིན་ལབ་མེད། ད་བསྟན་འཛིན་ཚེ་རིང་ལབ་དེ་བུ་ལས་འགྲོ་དང་བུ་མོ་ལས་འགྲོ་དང་བ་དེ་ད་ཁྱེད་རང་ག་རེ་ག་རེ། བརྙན་ཐུང་ལྟ་ཡ་ར་ཁྱེད་རང་ཚར་གོ་བརྙན་ཐུང་འདི་རྗེས་བརྙན་ཐུང་འདི་ལ་ཧ་གོ་རེད་ར། བུ་ཡིན་བུ་མོ་ཡིན་ར། ཨ་ནི་ད་ལྟ་ང་ཚོ་དང་པོ་ཡིན་ལ་ཏིས་ཅིག་འགྲེལ་བཤད་ཅིག་རྒྱག་དགོས་བསམ་སོང་ར། ཨ་ནི་འདི་རྗེས་ལ་ཨ་ནི་ག་རེ་འདི་སྟོན་དགོས་བསམ་སོང་ང་གི་ག་རེ། ག་འདྲས་སྤུ་སྐྱེ་སྟངས་ཀྱི་ངེད་ཀྱི་བརྒྱུད་རིམ་འགྲོ་བྱོས་ར། ག་འདྲས་ག་འདྲས་སྐྱེ་ཡིན་མེད་འདི་ཚང་མ་སྟོན་འོང་ར་ད། ཨ་ནི། དཀའ་ལས་ག་ག་མྱངས་ཡིན་མེད། དཀའ་ལས་ག་འདྲས་མྱངས་ཡིན་མེད་དཀའ་ལས་མྱངས་ཡིན་མེད་ཡ་དཀའ་ལས་མྱངས་འདོད་མི་འདོད་འགྲོ་ཡ། ཨ་འདི་བརྙན་ཐུང་འདི་གི་ཨ་འདི་ནང་ལ་ཨ་ནི་དཀའ་ལས་ནིའུ་སི་ཅིག་འདུག་རེད། ཨ་ནི་སྤུ་ག་འདྲས་སྐྱེ་ཡིན་མེད། ཨ་ནི་ག་རེ་གཤག་བཅོས་བཏང་ཡིན་མེད་ཡ། ནོར་མལ་སྐྱེ་རེད་འདི་ཚང་མ་ཨ་ནི་བརྙན་ཐུང་འདི་ནང་ལྟ་གི་ར་ཨ་ནི་ཧ་གོ་རེད་ར། ཁྱེད་ཚོས་ལྟ་ན་ཡ་ར། ཁྱེད་ཚོས་བརྙན་ཐུང་གཟིགས་མཁན་དེ་ཚོས་ལྟ་ན་ནི་རྒྱའི་འདྲེ་གཤག་བཅོས་བཏང་བ་འགྲོ་འདུག་ཡ་ན་ནོར་མལ་སྐྱེ་བ་འགྲོ་འདུག་མཆན་སྐྱོན་རོགས་གནང་ལས། ཨ་ནི་འོ་དེ་ག་རེ། བརྙན་ཐུང་འདི་བཟོས་གཅིག་ད་ང་ཚོ་ག་ཅིག་བཟོས་ཡོད་ལབ་ན་ད་མ་འོངས་པ་ང་རང་ཚོ་ད་སྤུ་གུ་དེ་འདུག་ཕྱིན་ནས་ཡ་ད་འཚར་ལོངས་བྱེད་འགྲོ་ར་འོ་དེ་ད་དྲན་རྟེན་ཆེད་དུ་ཡང་བརྙན་ཐུང་བཟོས་ཡ་འོ་དེ་རེད་དྲན་རྟེན་གྱི་ཆེད་དུ་ཡ། ཨ་ནི་སྤུ་གུ་ག་རེ་ང་ཚོ་ཕྱི་ཟླ་དྲུག་པའི་ཏ་རིག་5་ལ་ཨ་ནི་2024་ལ་སྐྱེས་རེད་ཟེར། ཨ་ནི། དྲུག་པའི་ཚེས་5། 2024་ཆུ་ཚོད་2་དང་ཕྱེད་ཀ་ལ་སྐྱེས་རེད། ཨ་ནི་ལོ་ག་རེ་ད་ལོ་ལོ་དྲུག་ར། དྲུག་དྲུག་ལོ། དྲུག་རེད། ཨ་ནི་ཤིང་འབྲུག་ལོ། ཤིང་འབྲུག་ཨ་ནི་ས་ག་ཟླ་བ་ཟླ་བ་དེ་ལ་སྐྱེས་རེད། ཨ་ནི་འོ་དེ་འདྲ་རེད་ར། ཨ་ནི། ཨ་ནི་གཅིག་པ་དྲི་བ་ཨ་ནི་གཅིག་པ་ལན་རྒྱག་ད་འགྲིག་ས། ཚོ་ཨ་ནི་དོ། ཚོ་སྐྱིད་པོ་འདུག་ཨ་ནི་ཡིན་ན་ཡང་ཏིས་འདི་རུ་རེད་ད་ལྟ། བྱེད་སྟངས་མ་ཤེས་ཡ་འགྲོ་ཅིག་ཡོད། ཨོ་སར་པ་རའི་སི་འགྲོ་ཡ་ཏིས་ཚོ་ཨ་ནི་རུ་རེད། ས་དང་པོ་ཆགས་པ་ལ། གར་ཆེ་བར་གར་ཆེ་བར་ཅིག་ཡོད། ཚང་མ་སྐད་ཆ་དྲིས་དེ་ཡོད་པ་འགྲོ་ཅིག་ཏིས་སྐད་ཆ་དྲིས་དྲིས་ནི་འགྲོ་ཆེ་ར་ནི་འགྲོ། མིང་བསྟན་འཛིན་ཚེ་རིང་ཏི་ཏི་རེད་ད་ཡ། བསྟན་འཛིན་ཚེ་རིང་རེད་ད་ཏི་ཏི། ཨང་ཅི་སྙིང་རྗེ་ད་ཡང་མགོ་ནས་ངུས། ཨོ་ཁེ་ཨ་ནི་ཡ་ཡ་ཡ། ཨོ་ཨོ། ད་འདི་སྤུ་གུ་སྐྱེས་ཚར་ན་སྤུ་གུ་སྐྱེས་ཤེས་ཤོད་རེད་བརྙན་ཐུང་ལ། ཨ་ནི་ཧ་རེ་ཨ་ནི། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་welcome to Easy Day channel. ད་ ད་ས་ཡི་སྨན་ཁང་ལ་ནི་ཞུ་ཡི་ཞུ་ཚེ། ད་ང་སྔོན་ཆད་ན་ཟུག་རྒྱག་པ་ར་ཟུག་རྒྱག་མ་སོང་ལེ་བོ་པེན་ཡོད། ད་སྔོན་ཆད་ད་རིང་འགྲོ་ད་རིང་འགྲོ་མེད་ཨ། ད་ཅིག་ཉི་མ་གཅིག་སྒུག་བཞིན་ཡིན་པ། ཨ་ནི་ཨམ་ཆི་ད་གི་ཕུན་ཚོགས་སྐད་ཆ་བཏང་ཡིན་པ། འོ་དེ་བཀའ་བཀྱོན་བཏང་ཤག་ཨ་ནི་ད་ད་རིང་ཤོག་ལབ་སོང་། ང་ད་གི་འགྲོ་ཡིན་པ་ཨམ་ཆི། ཨ་ནི་ད་ཚང་མ་སྤུ་གུ་ཚང་མ་ཏག་ཏག་སྡོད་མི་འདུག་སྤུ་གུ་ད་ཏག་ཏག་འདུག་ལ་ཐང་པོ་འདུག་ལ་ཟེར་ར། ཨ་ནི་ཚང་མ་ག་ལ་བ་རེད། ཨ་ནི་འདི་ལག་པ་བརྒྱུད་ད་འཛུགས་འོ་ནི་འཛུགས་ཡུན་ད་བྱེད་ཟེར་ཡ། ཨ་ནི་ཀི་ཤ་ལ་ཟེར་ར། ད་སང་ཉིན་ཞུ་གི་བ་ད་ལཱ་སི་ཊི་སྒུག་ལ་ཟེར་ར། ཁ་ཅིག་ན་ང་40་ཝིགས་གི་ཚར་ར། འོ་འདི་ཨ་ནི་ཁ་ལོ། ཨ་ནི་སང་ཉིན་ཞུ་ཁ་ལ་ཏི་ལའིཊ་ས་ནི་ཤོག་ལ་ཟེར་ཡ། སང་ཉིན་ཞུ་ཆུ་ཚོད་8་དང་ཆ་གི་སྨན་ཁང་འབྱོར་ཅིང་ཤོག་ལ་སོ། ཨ་ནི་ཏེ་དེ་ཆི། ཅོག་རེ་ཞིག་དང་ང་ནར་ཝས་ལ་བ་རེ་ཧ་ལོ། ཡང་ངམ་འདྲ་ཡི་འདུག་ཡང་ང་ལི་སྤུ་ཐོན་ཙ་ན་ལྷོད་ལྷོད་ར་ཡ། ད་ཧ་མ་སྟ་མོ་སི་པོ་རོ་བྷ་ལི་ད་དེ་ཤག་ཆུ་ད་ཁྱོད་འདུག་ཤེས་མ་ཉན་ནས་ཚང་མ་ནོར་མལ་རང་འདི་རེད་ལ་སྐ་ཅིན་ན་སྤུ་མགོ་ནི་མ་འདུག་ལ་སི་ར། ཆུ་དེ་ཚོ་ས་ས་ནི་ཡག་པོ་འདུག་ལ་སི་ར། ལེ་སེན་ཏ་ས་ས་ནི་དཔེ་ཡག་པོ་འདུག་ལ་སི། ད་ད་ཡང་ད་ཡང་སྤུ་གུ་མིན་ལེ་བོ་པེན་འདི་སི་ཊར་ཊི་བྱེད་མིན་ད་འོ་དེ། པེན་འགོ་བཙུགས་མ་སོང་འོ་དེ་ཡང་ཟུག་ལངས་ན་ད་ཡོད་ཤི་ན་ཚོ་ཡོད་ཟེར། ད་གར་ཆུ་ཡིན་ན་ཧ་མ་སི་ད་སང་ཉིན་ད་ཡར་ད། Let's see. ཨོ་ང་ཚོ་དེ་ལས་ད་དེ་མོ་ཊ་ནང་ལ་འགྲོ་དུས་རེད་དེ་ཐུག་དུས། ཨ་ནི་ང་ཕུན་ཚོགས་སྦག་སྦག་ང་ཕ་ཆུ་སའིཌ་ནས་སླེབས་ཡོད་རེད། ཁ་ཅིག་ན་ན་ཕུན་ཚོགས་དང་བཀྲ་ཤིས། ཨ་ནི་རེད་དེ་ཆི་སྦག་སྦག་སྒོ་ར་ཡ་མ་འགྲོ་འོ་ཆི་ནི། དེ་རིང་ཉི་མ་མཐའ་མ་དེ་རེད། དེ་དམག་མི་སླེབས་ར། དམག་མི་གཅིག་དམག་མི་གཉིས། དེ་རིང་ང་ཚོའི་ཧི་རོ་དེ། ཧི་རོ་ཡིན་ཧི་རོ་ཡིན། ད་དེ་རིང་ཕོམ་ཤོག་གང་ཡང་ཚང་མ་བཀག་ཡིན། ད་ཀེ་བིན་སྤྲད་ས་ཀེ་བིན་ལ་ཏིས་ཏེ་ཡིན་ཤག་ད་ཁོ་ཚོ་དེ། རུམ་འཇོག་གི་དེ་རེད་ཡོ། ད་རུམ་ཡག་པོ་མི་འདུག་མ་རེད། ནས་ང་ཀེ་བིན། ཀེ་བིན། དེ་ད་དེ། ང་ལ་འདི་བྱེད་ཀྱི་ཡོད་ག་རེ། འདི་བྱེད་ཀྱི་འདི་དང་མི་འདི་དང་ཚང་མ་ཡང་ཡང་ཡོད་རེད་ར། Young and active. ད་ང་ཚོ་ཡུ་ཊི་ཨ་ཅིག་པུ་ཨེག་སའི་ཊིང་ཅིག་ནི་བུ་དེ་ད་འོས། འོས་ད། ད་ཡུ་ཊི་ཨ་ངམ་ད་མ་ཤི་ཡ་དེ་ལས་ཤིན་ཀི་ད་བུ་ཡིན་ན་བུ་མོ་ཡིན་ན་ཡུ་ཊི་ཨ་འགྲོ་ཨེག་ཊིབ་ཅིག་འབྲས་བུ་ག་དེ་གོ། ག་འདྲ་གོ་ལ་ག་ ད་ལྟ་བི་ཆེན་མོ་ཞིག་སྐྱེས་ས་ད། ཁྱོད་ཚོ་རང་གི་ད་བུ་དང་པོ་དང་ང་རང་དང་པོ་ཅིག་ལེ་ལོ་ཅིག་སྐྱེས་འདུག་ཟེར། ཁྱོད་རང་སྐྱེས་ཡིན་པས། ཨོ་ད་དེ། ང་ཚོ་ཨིན་ཌི་ལ་ས་དང་པོ་ཡིན་ན་ནོར་མལ་ཊ་རའི་བྱེད་འོ་ལ་ར། ང་ག་ཅི་ན་ན་ང་ད་ལྟ་གཟུགས་པོ་འདི་ཚང་མ་ཐང་པོ་རེད་ཤག་ལ་ས་ར། ཧེལ་ཐི་རེད་ཤག་ལ་ས། པྲེག་ནེན་ཊ་ད་འོ་ཅི་ནི་ད་ད་མིན་ད་དང་པོ་ཡིན་ལ་ཟུག་ལངས་ཡ་གི་ཁབ་རྒྱག་ཡིན་ལ་ས་ར། ད་ཟུག་ལངས་ན་ད་ལངས་མེད་ན་ད་འདི་ད་ལགས་ས་བྱས་ཡོད་མ་ར། ཨ་ནི་འདི་ད། འོ་དེ་བྱས་ནས་ཨ་ནི་ན་ཟོ་དེ་ཆེད་དུ་ལ་ཨ་ནི་ང་ཚོ་གལ་སྲིད་ནོར་མལ་ཊ་རའི་བྱས་ན་ཨ་ནི་ག་རེ་འདི་མ་བ་བ་ལ་ཕར་སི་ཕ་ལོར་ལ་དེ་ནས་ཡག་ག་ཡོད་ལ། ག་ཅི་ན་ན་ལེ་བར་རུམ་བ་ལ་རང་ལ་འདུག་གཞན་པ་ཡང་གང་གང་དེ་ཉི་མ་ཡག་པོ་ཡོད་ས་དེ་དེ་ན་ཨ་ནི་འདི་ཞིག་རེད་ལ་ག་རེ། འགྲོ་ཆོག་ཁག་པོ་ཆགས། འགྲོ་ཆོག་ཁག་པོ་ཆགས་རེད་ལ། འོ་དེ་འདྲ་རེད། ཨ་ནི་འོ་བྱས་ནས་ད་ང་ཚོ་བ་ལ་དེ་ཡོད། ད་ལྟ་ཕུན་ཚོགས་ང་ཚོ་མིའི་ཉོ་བ་འགྲོ་སོ་ད། ཕུན་ཚོགས་དང་ཐུབ་བསྟན། ཕུན་ཚོགས་དང་ཐུབ་བསྟན། ཨ་ནི་ཨོ་མན་པི་མོས། ཨོ་བཀྲ་ཤིས། ད་དེ་རུམ། རུམ་དེ་ལ་སྤོས་རེད། རུམ་ནམ་བར་21་དེ། དེ་འདྲ་རེད། ང་བཀྲ་ཤིས། ད་ལྟ་རོལ་བགོ་བཤའ་རྒྱག་དེ་སྨན་ཉོ་མཁན་དང་ཆུ་ལེན་མཁན་དང་། ངས་ད་དགོང་དག་ནའིཊ་ཌིའུ་ཊི་དེ་ཚོ་བགོ་བཤའ་རྒྱག་དེ་རེད་ཡུ་ཊི་ལ། ད་ག་ཚོད་ཀེ་བིན་དེ་ཟེའུ་ལོ་ཟེའུ། དེ་གང་དེ་ཉི་མ་ཡག་པོ་ཤར་གི་འདུག་དེ་ནས་ཆག་ཆེ་བཏང་དུས་ཙམ་པ་ག་རེ་ནོར་མལ་ཌི་ལི་ཝ་རི་རྐྱེན་དང་དེ་ཡག་ཡོད་རེད་ས། ཨེམ་ཁྲིས་ཆག་ལྟོས་ཤིག་ད་ཉོ་ག་རྒྱུ་ས་དེ། ཨོ་ད་ད་སྨན་ཁང་སྨན་ཉོ་ག་ལེ་ཡིན་ད། སྨན་ཁང་གང་ལ་སྨན་ཁང་ཕར་དེ་རེད། སྨན་ཉོ་ག་ལེ། བརྙན་ཡོད་མང་པོ་འདུག་ད་ཁོ་ད་གིན་ཚེ་ལ་ཤི་ལེན་སོང་། བརྙན་ཡོད་འདི་ཟིན་པོ་ཞིག་བྲིས་སོང་། དེ་ངའི་ཨ་ནི་ཡ་དོ་རེད། ད་ལྟ་ནས་ནས་ཁོ་ད་གིན་ཚེ་རེད་ཤི། ད་མི་གཞན་པ་དེ་ཚོ་དེའི་དུས་ཕྱིན་ན་མང་པོ་ཞིག་ཚེ་རེད་ཤི། ད་ནི་ངོ་། ད་དེ། ཤོག་སྒམ་དེ་ང་ཚོ་མི་ད་འདོད་མི་ཉོས། མི་མང་ཞིག་འདུག་ད་ང་ཚོ་སམ་བོ་ས་ཟ་འདོད་ཡ། ང་ལ་ཁ་ལག་ལའིཊ་ཟ་འདོད། སམ་བོ་ས་ཏིས་ཅིག་ཟ་ཡིན་ད་ངས། ཧ་ངོ་སྟོ་ཁ་ཅིག་ཡིན་ནོ། ཅ་ལག་ཞིག་པ་ཡིན་དེ་ཚང་མི་འདུག་ཉོ་བ་ཡིན། ཅུ་ཅང་ཟ་མི་འདང་ཞུ་ཕ་ལི་ཅིག་མ་ཟ་མེད། གོང་ང་ཅིག་ད་ལྟ་ཨལ་ཊ་སའུན་ཌི་རྒྱག་དེ་ར་གང་ཞིག་ད་སྤུ་གུ་སེ་ཕ་ལིག་པོ་ཟི་ཤན་ད་རེད་ཤི་ད། སྤུ་གུ་ག་རེ་ག་ནས་ཅིག་ལས་ཨམ་ཆི་ལ་ད་ལྟ་ཁོང་ཚོ་ཕར་བཏང་འདུག་ད་ཨམ་ཆི་ལི་ལས་ཤི་ད་ད་དུས་ད་ར་ཡང་ད་ཤག་ཤག་ཐང་ཨ་ཡིན་ཟེར་ཧ་གོ་གི་འདུག་ཡོད་ད་ད་ལྟ། འོ་དེ་རེད་ཤག་ད་ད་ལྟ་ཨམ་ཆི་མཉམ་དུ་ཀོན་སལ་བྱེད་དགོས་རེད་ལ། ཨམ་ཆི་སྐད་ཆ་བཤད་ར། ཨ་ནི་ཁ་ལག་ད་རྒྱས་པོ་ཅིག་མ་ཟ་ལ་ས། ཆུ་ད་རྒྱས་པོ་ཅིག་མ་འཐུང་ལ་ས། ད་ད་གྲོད་ཁོག་སྟོང་པ་དེ་ལ་ས། འོ་དེ་རེད། ད་སྒུག་བསྡད་ཡོད། ད་ལྟ་ཆུ་ཚོད་11་ཟིན་འགྲོ་འགྲོ་འདུག་ཡ། 10་དང་སྐར་མ་50་ཟིན་ཤག་ཆུ་ཚོད་11་11་ཕྱེད་ཀ་ས་ཨམ་ཆི་ཕེབས་ཀྱི་རེད་ལ་ས། ད་སྒུག་བསྡད་ཡོད། ཨ་ནི་སྤུ་གུ་ག་ཅིག་ཆབ་ཆེན་འདི་ཚོ་ཏིས་ཉུང་དྲགས་ཤག་ས། ཨ་ནི་སྤུ་གུ་ག་ཅིག་ང་ཚོ་ཀོམ་བོལ་ཡོད། ཀོམ་བོལ་དེ་ཏིས་སྲབ་དྲགས་ཤག་ལ་ས། ཁོ་ནི་ཡང་མཐུག་པོ་ཉོ་ག་རྒྱུ་ལ་ས། ཨ་དེ་ཨ་བཀྲ་ཤིས་དང་ཐུབ་བསྟན་བ་དེ་ཉོ་ག་འགྲོ་སོང་། ཏིས་དེ་ང་ནང་ལ་གཡུ་སྒྲོན་ལ་ཕོ་ཁེབ་རུ་མཐུག་པོ་ཅིག་ཁྱེར་ཁྱེར་ཡོད་འདུག་དྲོད་འོ་བཟོས་རེད། འོ་དེ་སྲབ་དྲགས་ཤག་ལ་ས། ཡང་ཕོ་ཁེབ་ཁོ་ནི་མཐུག་པ་ཅིག་ལེན་ག་རྒྱུ་ལ་ས། ཨ་ནི་སྤུ་གུ་ཅིག་སི་ཊེ་རི་ལའི་ཛར། སི་ཊེ་རི་ལའི་ཛར་ལ་ད་དེ་ང་ཚོ་འགྱིག་ཕྲུག་ད་དེ་ཚོ་ཆུ་ཚོད་ཡར་འགྲོ་ཤག་འོ་དེ་ལེན་ག་རྒྱུ་ལ་སོ། ཅ་ལག་ཁ་ཤས་ཤིག་ལ་སོ་དེ་ལེན་ག་འགྲོ་ཡིན་པ། འོ་དེ་འདྲ་རེད། ཨ་ནི་བེ་བི་ཡུ་ཏྲེ་ངམ་འདྲ་དོ། ཧ་མ་སུ་ད། ངམ་འདྲ་ད་ཡོད་མ་ཤུགས་ཆེན་པོ་ར། ཚུར་ལྟ་ད། ཚུར་ལྟ་ད། ངམ་འདྲ་ཏིས་ཏེ་ཡོད་ར་འཛུགས་མ་ལ་གོ་ད། དེ་མ་ལ་བྱེད་ས། ད་ནང་འདྲེ་ལ་གར་ས། དེ་མ་ལ་རེད་ད། གང་ཁྱེར་ཆུ་ཚོད་2་ཟེར་དེ་བྱས་ས། འོ་ད་ད་ལྟ་ཅི་བྱེད་ས་གར་ས་ཌོག་ཊར་ལས་ར་ནི་སྤུ་གུ་ཞིག་ནང་ལ།